མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཆུ་ཚོད་7་པ་རེད་ཤག་ཨ་ནི་ཁ་སང་ང་ཚོ་ཤེ་པན་ཁེམ་སར་གྱི་Broken Wings ལབ་ཡ་ལྟད་མོ་དེ་རེད་བ། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་ལ་ཚོགས་ཁང་ནང་ལ་སྟོན་ཡོད་རེད་ད། སྟོན་དུས་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ང་ཡི་ལས་ཀ་ཚར་བ་ད་ཕ་གི་ག་ས་ལྟད་མོ་ལྟ་ག་འགྲོ་ཡི་ད་རྒྱབ་སྐྱོར་གྱི་རྣམ་པ་རེད་བ། རྒྱབ་སྐྱོར་གྱི་རྣམ་པ་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ལྟད་མོ་ཧ་ལས་པ་བཟོས་ཤག་ཧ་ལས་པ་བཟོས་ཤག་ཨ་ནི་འདི་ག་ས་འགྲོ་སོང་ངས་དགའ་རོགས་འགྲོ་ཤག་ཁོ་རོར་གསུམ་རེ་བཞི་ཅིག་འགྲོ་སོང་བཏང་འདུག་བ། ཨ་ནི་མི་མང་འདུ་འཛོམས་མང་པོ་ཞེ་པོ་ཅིག་ཕེབས་ཤག་ཡིན་ནའི་མི་མང་ད་ཉུང་དྲགས་གོ་རེད་ད། བ། མི་མང་ཉུང་དྲགས་གོ་རེད། ལྟད་མོ་ཧ་ལས་པ་བཟོས་ཤག་ཨ་ནི་ད་ཤེ་པན་གྱི་ལྟད་མོ་བོད་པའི་སྤྱི་ཚོགས་ག་པར་ཡིན་ནའི་བསྟན་ག་འགྲོ་བར་ཞིག་ནས་རེད་བ། ཡིན་གཅིག་མིན་གཅིག་ལྟ་དགོས་འདུག་ཟེར་ནས་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་ལྟ་དགོས་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། ད་འབོད་སྐུལ་བཟོ་འདྲ་ཅིག་རེད། ཨ་ནི་ཕ་གི་ངེད་ཀྱི་དྲི་བ་བསམ་འཆར་ཅིག་དང་དྲི་བ་ཅིག་ཁོ་རང་ལ་ཕུལ་ཡོད་རེད་བ། བསམ་འཆར་དེ་ག་རེ་རེད་ཟེར་ན། ད་ང་ཡི་སྔོན་མ་ཌོ་ཀུ་མེན་ཊི་རི་དེ་རང་ལུས་མེར་སྲེག་གི་ཌོ་ཀུ་མེན་ཊི་རི་བཟོས་བྱས་མང་པོ་ཅིག་སྐོར་ར་བརྒྱབ་རེད་བ། སྐོར་ར་བརྒྱབ་པའི་སྐབས་ལ་ལྟད་མོ་བཟོ་མཁན་ལ་དཔལ་འབྱོར་གྱི་དཀའ་ངལ་དེ་ཞེ་པོ་ཅིག་འཕྲད་དགོས་རེད་ད། དཔལ་འབྱོར་གྱི་དཀའ་ངལ། ད་ཁོ་རང་གིས་ད་བ་ཇེཊ་ཆེན་པོ་ཞེ་པོ་ཅིག་རེད་དོ། ཀོ་རོར་གསུམ་རེ་ཞིག་སྐད་ཆ་རེད་དོ། དེ་འདྲའི་བཏང་ཐུབ་ཡ་ད་གོ་བ་གོ་བ་རེད་བ། ཨ་ནི་དཔལ་འབྱོར་མེད་པ་ཞིག་ནས་རེད་བ་ལྟད་མོ་བཟོ་ཡ་དེ་དཔེ་མ་སྲིད་ཁག་པོ་རེད་ཤག་ད་སོ་སོ་གི་འདི་བྱས་ནས་པྲོ་ཌིའུ་སར་ལབ་ཡ་དེ་ཌི་རེག་ཊར་ལབ་ཡ་དེ་དམིགས་བསལ་གྱི་ལོགས་ཀ་འདུག་བ། འདི་ག་ས་ང་རང་ཚོ་འདི་ག་ས་ཀེ་སི་ཊིང་འདུག་བ་ལ། པྲོ་ཌིའུ་སར་ལབ་ནི་རྐང་བཙུགས་ནས་མིང་ཅིག་སྤྲད་ཀྱི་འདུག་བ། ག་ཅི་ཡིན་ཟེར་ན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། དཔལ་འབྱོར་བཏང་གི་མེད་པ་ཞིག་ནས་རོ་ལྟད་མོ་བཟོ་ཡ་དཔེ་མ་སྲིད་ཁག་པོ་རེད་ད། འདི་སྒང་ལ་དེ་ག་ས་སི་ཀེལ་ཆེན་པོ་ཅིག་ལ་ལྟད་མོ་བཟོ་ཡ་ཡིན་ན་རོ་འགྲོ་སོང་ཞེ་པོ་ཅིག་འགྲོ་གི་རེད། པེ་ཤ་དེ་ཆུ་ནང་བཞིན་འགྲོ་གི་རེད། རོ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་དཔེ་མ་སྲིད་ཁག་པོ་རེད་བ། ཨ་ནི་མི་འབོར་ཉུང་ཉུང་ཡོད་པ་ཉུང་ཉུང་ཅིག་རེད། འདི་ནང་ནས་ཕྱེད་ཀ་ལྷག་ད་ལྟ་ག་ཁོ་ར་ཡོང་མ་རེད། ཨ་ནི་མི་གདོང་ལ་ལྟ་ནས་ཡོང་གི་རེད་ད། མི་དེ་དཀོན་མཆོག་ཟེར་ཉེ་ག་ཅིག་སྣང་བ་འགྲོ་ངེས་རེད་དང་རེད་མི་འདུག་ལ་བྱི་བ། ཡང་ང་ཚོ་ཕྱོགས་ཞེན་ནང་ལ་འགྲོ་གི་རེད། ཆབ་སྲིད་ནང་ལ་འགྲོ་གི་རེད། ད་བོད་ཁོ་རང་རྙོག་དྲ་ཞེ་པོ་ཅིག་ཡོད་རེད། བོད་པའི་སྤྱི་ཚོགས་ནང་དང་པོ་མི་འབོར་ཁོ་རང་ཡོད་མ་རེད་ད། ལྟ་ག་ཡོང་ཡ་ལ་རེད་བ་དཀའ་ལས་ཞེ་པོ་ཅིག་ཡོད་རེད་ད། དང་པོ་མི་མང་པོ་སླེབས་འདུག་དེ་ནས་མང་ཆེ་ད་འདི་འདྲ་བལྟས་ཡོང་དུས་ཤེ་པན་ངོ་ཤེས་མཁན་རྐྱང་རྐྱང་རེད་ཤག་ཤེ་པན་ད་ང་ཚོ་རྡོ་རྗེ་གླིང་དང་ཀ་ལོན་སྦུག་དང་ད་ཁོ་རང་ལ་ནམ་ཞག་རྒྱུན་དུ་ངོ་ཤེས་པ་དེ་ཚོ་ཡོད་རེད་བ། ཨ་ནི་འོ་དེ་མང་ཆེ་འདི་ཀ་རའུ་ཌི་འོ་དེ་ཚོ་རེད་ཤག་རེད་བ། དངོས་གནས་བྱས་ན་མི་མང་པོ་ཞེ་པོ་ཅིག་སླེབས་དགོས་ཡ་ཆགས་དགོས་རེད་ད། ད་བོད་པའི་སྤྱི་ཚོགས་ནང་ལ་ཐེངས་དང་པོ། དེ་ག་ས། ད་ལྟད་མོ་གཞན་པ་བརྩིས་པ་བྱས་ན་སི་ཀེལ་ད་མི་ལི་ཡན་མི་ལི་ཡན་གྱི་སྐད་ཆ་རེད་བ། དེ་ཡིན་ནའི་བོད་པའི་སྤྱི་ཚོགས་ནས་བསམ་བློ་བཏང་བ་བྱས་ན་རེད་བ། ལྟད་མོ་དཔེ་ད་འགྲོ་སོང་ཆེ་ཤོས་བཏང་མཁན་ཁོ་རང་ཆགས་བསྡད་ཡོད་རེད་ད། ཨ་ནི་ཕི་ཅར་ཕི་ལིམ་དངོས་གནས་ཁོ་རང་ཅིག་ག་ས། དཔེ་ཧའི་ལེ་ཝལ་ནང་ལ་བོད་པའི་སྤྱི་ཚོགས་ནང་ལ་ད་ཁོ་རང་མ་ཤི་ཡོད་མ་རེད་ད། ལྟད་མོ་ཧ་ལས་པ་བཟོས་བཞག་རེད་བ། ཨ་ནི་ཤེ་པན་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་བ་ཡིན། རེད་བ། ད་འདི་ལ་དཀའ་ལས་ག་ཚོད་ཡོད་པ་དེ་ངས་མགོ་ཚོད་ཀྱི་ཡོད། ང་རང་ཡིན་ནའི་ཅིག་ག་ས་ཌོ་ཀུ་མེན་ཊ་རི་བཟོས་པའི་སྐབས་ལ་ད་དཀའ་ལས་ཞེ་པོ་ཅིག་བྱུང་སོང་། ད་འདི་ལ་ད་པེ་ཤ་ཞེ་པོ་ཅིག་འགྲོ་གི་འདུག་ད་ཁོ་རང་གི་ཕི་ཅར་ཕི་ལིམ་ལ་ད་འགྲོ་སོང་ཞེ་པོ་ཅིག་འགྲོ་འདུག་བ། ཀོ་རོར་གསུམ་རེ་བཞི་ཅིག་འགྲོ་འདུག་བ། ད་ཁོ་རང་ལ་ངས་དྲི་བ་ཅིག་དང་བསམ་འཆར་ཅིག་ཕུལ་ཡོད་པ། བསམ་འཆར་དེ་ག་རེ་ཟེར་ན། ད་སྤྱི་མཐུན་ཚོགས་པ་མང་པོ་ཞེ་པོ་ཅིག་ད་བོད་པའི་སྤྱི་ཚོགས་ལ་སྟོན་ཡ་ཡིན་ན། དང་པོ་དེ་ང་རང་ཚོ་སོ་སོ་བོད་པ་ཡིན་པ་ཞུ་གི་ལ་བོད་པའི་སྤྱི་ཚོགས་ནང་སྟོན་དགོས་རེད་བ། སྟོན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་འཕར་ཡ་ཆེད་དུ། ད་དེང་སང་ཊེག་ནོ་ལོ་ཇི་གི་དུས་ཚོད་རེད། ལྟད་མོ་བཟོ་ཡ་ད་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་བ། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར་ཡ་ཆེད་དུ་སོ་སོས་བོད་པའི་སྤྱི་ཚོགས་ནང་སྟོན་དགོས་ཡ་གལ་ཆེན་པོ་ཞིག་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་སྟོན་ཡས་ཀྱི་གོ་སྐབས་དེ་སྤྱི་མཐུན་ཚོགས་པ་གི་ད་སྡིངས་ཆ་དེ་ཡག་ཤོས་འདྲ་བོ་ཅིག་མཐོང་གི་ཡོད་རེད་ད། ག་ཅི་ཡིན་ཟེར་ན་སྤྱི་མཐུན་ཚོགས་པ་ལ་ཧོལ་ཡོད་རེད་བ། ལུང་པ་གོ་ག་ས་ཅིག་ལ་ཧོལ་ཡོད་རེད་བ། ཨ་ནི་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་པ་བྱས་ན་སྤྱི་མཐུན་ཚོགས་པ་གི་དམིགས་ཡུལ་དང་པོ་དེ་ག་ས་ཀལ་ཅར་པི་རི་ཛར་ཝེ་ཤན། འདི་ག་ས་ང་རང་ཚོ་གི་རིག་གཞུང་བདག་པོ་རྒྱག་གི་ཡིན་ཟེར་ལབ་ཀྱི་ཡོད་རེད་བ། སྤྱི་མཐུན་ཚོགས་པ་ཚོ། དེ་ཡིན་དུས་སྒྱུ་རྩལ་པ་དེ་རིག་གཞུང་འདི་ག་བཙན་འཛིན་བྱེད་མཁན་ནང་ལ་བཙུགས་པ་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ལྟད་མོ་བཟོ་མཁན་དེ་ཚོ་ལ་ཨ་ནི་དཔེ་ད་སྤྱི་མཐུན་ཚོགས་པ་གི་ཧོལ་འདི་ལ་རེད་བ། འགྲོ་སོང་མེད་པའི་ཐོག་ནས་སྟོན་ཐུབ་པར་བྱས་ན་རེད་བ། སྟོན་ཐུབ་ཡ་གི་གོ་སྐབས་ཅིག་གནང་བར་བྱས་ན་རེད་བ། ཨ་ནི་མི་ལས་ཀྱི་དངུལ་དེ་རེད་བ། ཁོ་རང་ཡང་དཔེ་ད་སའུན་སིས་ཊམ་ཉོ་རྒྱུ། སའུན་སིས་ཊམ་དེ་ཧ་ཡར་བྱེད་རྒྱུ་འདྲ་བོ་ད་ཡང་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ལ་པེ་ཤ་ག་རེ་འགྲོ་གི་རེད་ད། ཨ་ནི་ཁོ་རང་ལ་ཡང་བབ་དགོས་རེད་བ། འགྲོ་སོང་ཞེ་པོ་ཅིག་བཏང་ཡོད་དུས་བབ་དགོས་རེད་བ། དེ་བབ་གི་མ་རེད་ང་རང་ཚོ། དེ་ཡིན་དུས་ཧོལ་འདྲ་བོ་ཅིག་ཕི་རི་ལ་བཏང་ཐུབ་པར་བྱས་ན། ཨ་ནི་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་གནང་བྱས་རེད་བ། ཧོལ་འདི་འདྲ་ཕི་རི་བཏང་ཐུབ་པར་བྱས་ན་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད། ད་ངས་འདི་བསམ་འཆར་ཕུལ་ཡོད་རེད་བ། གཉིས་པ་འདི་ལ་ང་རང་ཚོ་འདི་ག་ས་ཁོ་རང་ལ་དཔལ་འབྱོར་ཐོག་ནས་ད་བོད་གཞུང་མཉམ་དུ་འབྲེལ་བ་བྱས་ཡིན་པས་ལབ་ནས་ཁོ་རང་ལ་བོད་འདི་ག་ས་དྲི་བ་དྲིས། ཁོ་རང་གིས་ད་དམིགས་ཡུལ་ཡག་པོ་ཞེ་པོ་ཅིག་འདུག་ང་རང་ཡང་ད་ག་རང་རེད། བོད་གཞུང་ལ་ད་རེ་ཡ་དེ་མཚམས་བཞག་དགོས་འདུག་སོ་སོ་རྐང་པ་ལ་སོ་སོ་ལངས་དགོས་འདུག་ལབ་ཀྱི་ཡོད་རེད་བ། ད་འདི་ཁོ་རང་གི་དམིགས་ཡུལ་ད་ག་རང་རེད་ཤག་ཁོ་རང་གིས་ད་བོད་གཞུང་ལ་གོ་བ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་ང་ཚོ་ཁོང་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་ཚར་རེད། ད་ང་རང་ཚོ་རང་དང་བླངས་དོན་བྱས་བྱས་རེད། མ་གཞི་བོད་གཞུང་ལ་རེ་ཡ་དེ་ང་བསམ་བློ་ཁོ་རང་འཁོར་གི་མེད་ཟེར་ལབ་ཅིག་ཁོ་རང་གིས་བསམ་བློ་དེ་བཏང་གི་འདུག་བ། ད་ཁོ་རང་ང་ཡི་ལྟ་བ་ད་ག་རང་ཡོད། རྗེས་སུ་ཡི་རང་ཡོད་རེད་བ། ཡིན་ནའི་ངེད་ཀྱིས་དྲི་བ་དྲིས་དགོས་རྒྱུ་མཚན་དེ་རེད་བ། རྒྱ་ཆེན་པོ་ཐོག་ནས་དྲིས་ཡོད་རེད་ད། ག་ཅི་ཟེར་ན་ང་ཚོ་ཁོ་རང་ག་ས་ཀོ་རོར་གསུམ་རེ་བཞི་ལྟད་མོ་ལ་འགྲོ་སོང་བཏང་འདུག་བ། དེ་འདྲའི་ཚང་མ་ལྟ་མཁན་ཡོད་མ་རེད་བ། ང་རང་ཚོ་ཁ་ཤས་སྤུ་གུ་ཉམ་ཆུང་དེ་ཚོ་སྤྱི་ཚོགས་བའི་ག་ས་ནང་ཉམ་ཆུང་དེ་འདྲ་ནས་ཡང་ཀྲི་ཨེ་ཊིབ་ཡོད་རྒྱུ་དེ་འདྲ་ཡོད་རེད་བ། ཡང་དཔེ་ལྟད་མོ་བཟོ་གི་ཟེར་མཁན་དེ་ཚོ་ལ་ཀེ་མ་ར་གཅིག་གིས་ཉོ་ཐུབ་ཡ་དཔེ་མི་སྲིད་ཁག་པོ་ཡོད་ད། རེད་བ། ད་དེ་ག་ས་ཨ་ནི་ལྟད་མོ་ཆུང་ཆུང་གཅིག་ད། ད་ཤོར་ཕི་ལིམ་ཆུང་ཆུང་སྐར་མ་10་དེ་འདྲ་བཟོས་པར་བྱས་ནས་འགྲོ་སོང་ག་རེ་འགྲོ་གི་རེད་ད། དེ་འདྲའི་སྐབས་ལ་ཨ་ནི་བོད་གཞུང་གིས་ཅིག་ཅིག་ཞེ་དྲག་བྱེད་མ་ཐུབ་ན་ཏིས་ཏིས་ཕྱག་རོགས་གནང་ཐུབ་པར་བྱས་ན། ཕྱག་རོགས་གནང་ཐུབ་པར་བྱས་ན། ཨ་ནི་ཁོ་རང་ཚོ་ལ་སེམས་ཤུགས་ཅིག་སླེབས་ཀྱི་རེད་བ། བོད་གཞུང་མཉམ་དུ་དཔེ་ད་འབྲེལ་བ་ཁྱོན་ནས་མ་བྱས་ན། ང་རང་ཚོ་དཔལ་འབྱོར་ས་ཡ་དཔེ་མ་འདི་ག་ཚོད་ལྟད་མོ་བཟོ་མཁན་དེ་ཚོ་ལ་དཔལ་འབྱོར་བཟོ་ཡ་དེ་དཔེ་མ་སྲིད་ཁག་པོ་རེད་འདུག་བ། ཨ་ནི་བོད་གཞུང་གིས་ཏིས་ཞེ་དྲག་ད་བྱས་ཐུབ་མ་རེད་དེ། ཏིས་བྱས་པར་བྱས་ནས་རེད་བ། ཁོ་རང་ཚོ་ཀེ་མ་ར་ཉོ་ཡ་ཡིན་ན་རེད། ག་རེ་ནས་ཅིག་ཨི་ཁུ་མེན་ཡང་ཅིག་ག་རེ་ནས་ཉོ་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ད་དེ། དེ་ངས་དཔལ་འབྱོར་ཡོད་མཁན་ད་ཁོ་རང་འདི་ག་ས་ཤེས་དཔལ་གྱི་ད་ཀོ་རོར་གསུམ་བཞི་བཏང་ཡིན་ལབ་འདུག་དེ་འདྲའི་དཔེ་ཆ་བཞག་ན་ང་ལ་ཡོད་པར་བྱས་ན་རེད་བ། ང་ལྟད་མོ་བཟོ་ས་མ་རེད། ང་སྤུ་གུ་ལྟ་ས་རེད། སྤུ་གུ་ལ་སློབ་སྦྱོང་སྤྲད་ཡ་ག་རེ་དང་འོ་དེ་བྱས་ས་རེད། སྐད་ཆ་དྲང་པོ་བཤད་དགོས་རེད། པྲེག་ཊི་ཀལ་འགྲོ་དགོས་རེད་བ། དུ་གུས་ཀྱིས་ང་ཡ་ཡུ་བཙལ་ཐུབ་ས་མ་རེད། ལྟད་མོ་ཅིག་བཟོས་བྱས་རོགས་ཀོ་རོར་གསུམ་བཞི་ནང་མི་ལ་མ་བཏང་བ་བྱས། ཨ་ནི་ངས་ལྟད་མོ་བཟོས་ནས། ལྟད་མོ་བཟོས་པར་བྱས་ན་རོགས་དུ་གུས་ཀྱིས་ང་བློ་ཁོག་མེད། ག་ཅི་ཟེར་ན་ང་མི་ཚང་ཕྱུག་པོ་གི་སྤུ་གུ་མ་རེད་བ། དེ་ཡིན་དུས་ང་མི་དཀྱུས་མ་དེ་འདྲ་རེད། དེ་ཡིན་དུས་མི་དཀྱུས་མ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་དཀྱུས་མ་ནང་ནས་སྤུ་གུ་དཔེ་ཊེ་ལེན་ཊེཌ་དེ་འདྲ་ཡོད་རེད་བ་ད། ད་དེ་ཚོ་ལ་སི་ཊར་ཨབ་བྱེད་ཡ་བྱེད་དུས་ཨ་ནི་བོད་གཞུང་གིས་ཨ་ནི་ཏིས་ག་ས་གསོལ་རས་གནང་ཡ་དེ་འདྲ་ཅིག་བྱུང་བར་བྱས་ན་ཁོ་རང་གི་སེམས་པའི་ནང་ལ་བོད་གཞུང་འདི་ཐག་ཉེ་འགྲོ་གི་རེད་བ། ངེད་ཀྱིས་ཕུགས་རིང་པོ་བསམ་བློ་བཏང་དགོས་རེད་ད། ཨོ་ཤི། ཉི་མ་ཉི་མ་ང་ག་རེ་ཟ། འགོ་ཚུགས་པའི་སྐབས་ལ་བོད་གཞུང་གིས་ང་ལ་འདི་ག་ས་རྒྱ་གར་སྒོར་མོ་དོ་གོ་སོ་གནང་སོང་། ང་ལ་ཕྱག་རོགས་ཏིས་ཏིས་གནང་སོང་ལབ་སོང་ན་ཁོ་རང་ལ་ཡང་བསམ་བློའི་ནང་ལ་ཅིག་འཁོར་གི་རེད་བ། གཞུག་མ་སག་སེས་ཕུལ་ཡག་པོ་ཞེ་པོ་ཅིག་རེཌ་ཀར་པེཊ་ལ་འགྲོ་ཡ་གི་གོ་སྐབས་དེ་འདྲ་ཅིག་བྱུང་བར་བྱས་ན། ཊེ་ལེན་ཊ་ལབ་ཡ་དེ་ག་དུས་ནས་མཐའ་ཡོད་མ་རེད་བ། ག་དུས་ནས་ག་རེ་ནས་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་བོད་གཞུང་མཉམ་དུ་བོད་གཞུང་གིས་ཏིས་ལག་པ་འཆང་བར་བྱས་ན་བོད་གཞུང་མཉམ་དུ་འབྲེལ་བ་ཡོད་རྒྱུ། གཞུག་མ་མ་འོངས་པ་ལ་ཡིན་ནའི་ཅིག་འདི་ག་ས་སེམས་ཐག་ཐག་ཉེ་པོ་ཅིག་ཆགས་ཆོག་བོད་གཞུང་གིས་ང་སྔོན་མ་དང་པོ་འགོ་བཙུགས་པའི་སྐབས་ལ་རེད་བ། འདི་ག་ས་དངུལ་ཐོག་ནས་ཏིས་རོགས་པ་བྱས་སོང་ལབ་ཀྱི་ཡོད་རེད་བ། དེ་སེམས་ཤུགས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད་དེ། ག་ས། Little drops of water make the mighty ocean ལབ་ཀྱི་ཡོད་རེད་བ། འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། འདི་བྱས་ནས་ཁོ་རང་ལ་རེད་བ། བོད་གཞུང་མཉམ་དུ་འབྲེལ་བ་བྱས་ཡིན་པས་ལབ་དེ་སྐད་ཆ་དྲི་བ་དྲིས་ཡ་དེ་རྒྱུ་མཚན་གཙོ་བོ་དེ་རེད། རེད་བ། ད་ང་རང་ཚོ་ལྟད་མོ་བཟོ་མཁན་གཅིག་གཉིས་ཀྱིས་འགྲིག་གི་ཡོད་མ་རེད་ད། ང་ཚོ་གཞོན་སྐྱེས་ད་ལོ་ཆུང་བ་དེ་ཚོ་ལ་སེམས་ཤུགས་སྤར་ཡ་ལ་རེད་བ། འདི་ག་ས་བོད་གཞུང་ཐོག་ནས་པྲོ་ཇེཀ་དེ་འདྲ་ཆུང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 ་ཅིག་བཟོས་པར་བྱས་ན་ཁོ་རང་ཚོ་ལ་སེམས་ཤུགས་སྐྱེ་ཡ་དེ་འདྲ་རེད་བ། ཡོད་ཡ་དེ་ཡོད་ས་རེད། ད་ལྟ་ཡིན་ནའི་ཤུགས་ཆེར་བཏང་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་བྱེད་ཐུབ་ཡ་དེ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། བསམ་བྱས་ཁོ་རང་ལ་དྲི་བ་དྲིས་ཆོག་ཡིན། ད་ང་ཚོ་བསམ་བློ་དེ་རེད་བ། ག་ས་མང་ང་ཅིག་ལ་བསམ་བློ་བཏང་དགོས་རེད་བ། ཚང་མ་ཀོ་རོར་གསུམ་བཞི་བཏང་ཐུབ་མཁན་དེ་འདྲ་ཧ་ལམ་ཁག་པོ་རེད་བ། རེད་བ། དེ་ཡིན་དུས། སྤུ་གུ་གཅིག་ག་ས་མི་ཌལ་ཀི་ལཱ་སི་ཞེ་དྲག་གཞིས་ཆགས་འདུག་བ། ཡང་བ་ད་ཊེ་ལེན་ཊི་ཡོད་རྒྱུ་བྱས་དངུལ་ཞེ་དྲག་མེད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་ང་རང་ཚོ་གི་འདི་སེམས་ཤུགས་ག་འདྲས་སྤར་དགོས་འདུག་བོད་གཞུང་ནས་ཡང་ཕྱག་རོགས་ག་འདྲས་གནང་དགོས་འདུག་ལབ་དེ་འདི་བསམ་བློ་བཏང་དེ་ཡང་གལ་ཆེན་པོ་རེད་བ། དེ་བྱས་ནས་ཁོ་རང་ལ་ངས་དྲི་བ་འདི་དྲིས་ཡིན། ཨ་ནི་ད་ཁྱེད་རང་འདི་ཤེ་པིན་གྱི་ལྟད་མོ་དེ་རེད་བ། འདི་ག་ས་ཁོ་རང་ག་པར་འགྲོ་བར་བྱས་ནས་རེད་བ། ལྟད་མོ་དེ་བསྟན་པར་བྱས་ནས་རེད་བ། ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཁོ་རང་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ཤག་ལྟད་མོ་དེ་ཧ་ལས་པ་བཟོས་ཤག་ཨ་ནི་འགྲོ་སོང་ཡང་མང་པོ་ཞེ་པོ་ཅིག་བཏང་ཤག་ཨ་ནི་ཁོ་རང་གིས་ཨབ་གྲེཌ་བྱས་ཤག་ཁོ་རང་གིས་འདི་ལབ་ཀྱི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ཨབ་གྲེཌ་བྱེད་དགོས་འདུག་ཟེར། ད་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ཟེར་ལབ་དེ། ངས་ཀྱིས་ཁྱེད་རང་ཚོ་ལ་ད་ལྷག་བསམ་ག་རེ་དགོས་འདུག་གི་རྟག་པར་ཞིག་སྐད་རྒྱག་བྱས་ལབ་ཀྱི་འདུག་ད་བསམ་བློ་ཏིས་རྒྱ་ཆེན་པོ་བཏང་དགོས་འདུག་ཟེར། ད་ག་པར་ཡང་རྗེས་ལུས་ཐེབས་ཀྱི་ཡོད་ཟེར། ཆུང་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 ལྷག་བསྡད་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་ང་ལ་ཡང་ཀོ་རོར་གསུམ་དེ་འདྲ་ཡོད་མ་རེད་བ། ཡིན་ནའི་ངེད་ཀྱི་ལྟད་མོ་དེ་ལྷག་བསམ་ག་རེ་དགོས་འདུག་ལབ་རེད། ངའི་ལྟད་མོ་དེ་ད་ལྟད་མོ་བཟོ་ཡ་ལ་དངུལ་ཞེ་པོ་ཅིག་དགོས་རེད། ལྟད་མོ་དངུལ་མེད་ན་ལས་ལྟད་མོ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། ད་སེམས་ཤུགས་མི་དགོས་ག་རེ་མི་དགོས་ག་རེ་ཨ་བ་ཡོད་ནའི་རེད་བ། ལྟད་མོ་པེ་ཤ་མེད་ན་བཟོ་ཁོ་རང་ཐུབ་ཀྱི་མ་རེད། དེ་ཡིན་དུས་ང་ལ་དངུལ་མང་པོ་ཞེ་པོ་ཅིག་རྦད་དེ་མེད་དུས་རེད་བ། ཨ་ནི་ངེད་ཀྱི་ཡང་བསམ་བློ་སྒྱུ་རྩལ་པ་ཡིན་པ་ཞུ་གི་ལ་ཡང་བསམ་བློ་གསར་གཏོད་བྱས་དགའ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ངས་ལྷག་བསམ་ག་རེ་དགོས་འདུག་ལྟ་བྱས། ཨ་ནི་ངེད་ཀྱི་ལྟད་མོ་དེ་རེད་བ། ཁྱེད་རང་ཚོ་མདུན་ཁོ་རང་ལ་སྤྱི་ཚོགས་ཀྱི་རྙོག་དྲ་ག་རེ་ཡོད་ནའི་ཁ་ཐུག་ཁ་ཐུག་ལབ་ཡ་ད་ཅིག་ག་རེ་ཟ། ཕིལ་ཊར་ཁྱོན་ནས་མེད་པ་ཐོག་ནས་ཁ་ཐུག་ཁ་ཐུག་ལབ་ཀྱི་འདུག་བ། འདི་ཡང་ངའི་ལྟད་མོ་རེད་ད། ཁྱེད་རང་ཚོ་ངའི་ལྟད་མོ་མང་པོ་ཞེ་པོ་ཅིག་བལྟས་ཚར་རེད་བ། ཨ་ནི་འདི་ག་ས་ལྟད་མོ་བཟོས་པར་བྱས་ན་ཡང་འགྲོ་སོང་ཡང་ཞེ་པོ་ཅིག་བཏང་དགོས་རེད། ཨ་ནི་ཨེག་ཊར་ཨེག་ཊྲེས་དེ་ཚོ་ལ་ད་སྙན་ངག་བཏང་བྱས་ཡང་སྤྱི་ཚོགས་རྙོག་དྲ་མང་པོ་ཞེ་པོ་ཅིག་བཏོན་ཡ་ཡོད་རེད་བ། ད་དེ་དངུལ་ཤུགས་ཆེན་པོ་ཞེ་པོ་མེད་དུས་ཨ་ནི་ངས་ཀྱིས་སྙན་ངག་བཏང་དགོས་ཡ། ད་ཁོའི་ཨེག་ཊར་ཨེག་ཊྲེས་དེ་ཚོ་གླ་མ་དགོས་བྱས། ད་ང་རང་རང་བསྡད་བྱས་རོ། ཨ་ནི་ཁྱེད་རང་ཚོ་མདུན་ལ་ངས་ཤར་རྒྱག་རྦད་དེ་ཁ་རུ་ཁ་ཐུག་སྤྱི་ཚོགས་རྙོག་དྲ་མ་བན་བྱེད་མཁན། ཨ་ནི་ཕྱོགས་ཞེན་བྱེད་མཁན་དེ་ཚོ་གང་ཟག་ངས་དཀོན་མཆོག་རྦད་དེ་མདུན་ཁོ་རང་ལ་རྦད་དེ་ཨེགས་པོ་སི་བྱེད་དགོས་རེད། དེ་ངའི་ལྟད་མོ་རེད་བསམ་གྱི་ཡོད། དེ་ཡིན་དུས་ཁ་ཤས་ཀྱིས་ལབ་ཀྱི་འདུག་ལྷག་བསམ། ཁྱེད་རང་ད་དེ་སྤྱི་ཚོགས་རྙོག་དྲ་གཡུག་ཞིག་དང་ལྟད་མོ་བཟོས་ད་ཟེར་ལབ་ཀྱི་ཡོད་རོ། ལྟད་མོ་བཟོས་སོང་ནས་ད་ག་རང་བཟོ་དགོས་རེད་ད། སྙན་ངག་བཏང་བྱས་གང་ཅི་གང་དུ་འགྲོ་སོང་སྟོབས་ན་དེ་བཏང་བྱས། ལྟད་མོ་ད་ག་རང་སྐད་ཆ་དེ་མེ་སེ་ཇི་དེ་ད་ག་རང་སླེབས་དགོས་རེད་བ། དེ་ལས་མེ་སེ་ཇི་དེ་དཀོན་མཆོག་གསུམ་ལྟད་མོ་བཟོ་ཡ་ལ་འགྲོ་སོང་ཞེ་པོ་ཅིག་འགྲོ་གི་རེད། ཨ་ནི་རྦད་མི་ཞེ་པོ་ཅིག་གླ་དགོས་རེད། དུས་ཚོད་ཞེ་པོ་ཅིག་འགྲོ་གི་རེད། དེ་ལས་ལྷག་ལྟད་མོ་དེ་རྦད་དེ་མདུན་ཁོ་རང་ལ་རྣམ་པ་རྦད་སི་ཀི་རིབ་རྦད་དེ་ཨན་ཕིལ་ཊར་ཌའི་རེག་ཁོ་རང་རྦད་དེ་ཁྱེད་རང་ཚོ་མདུན་ཁོ་རང་ལ་སྐད་ཆ་བཤད་ཡོང་དུས་དེ་ལྟད་མོ་རེད་བསམ་དགོས་རེད་ད། བ། དེ་དུས་ང་རྟག་པར་ཞིག་ལྟད་མོ་བཟོ་དགོས་རེད་ད། ཁྱེད་རང་ཚོ་མདུན་ལ་ཁྱེད་རང་ཚོ་ལྟ་གི་འདུག་བ། འདི་ལྟད་མོ་རེད། ཁྱེད་རང་ཚོ་གི་ཀླད་པའི་ནང་བླུག་དགོས་རེད་ད། ལྟད་མོ་བཟོ་ཡ་གི་དམིགས་ཡུལ་ག་རེ་ཟེར་ན་ད་ག་རང་རེད་བ། མེ་སེ་ཇི་སྤྲད་ཡ་རེད་བ། མི་མང་དེ་ཚོ་ལ་སེམས་ཤུགས་སྤར་ཡ་རེད་བ། སྤྱི་ཚོགས་ཀྱི་རྙོག་དྲ་སྟོན་ཡ་རེད་བ། སྤྱི་ཚོགས་ལ་འགྲིག་གི་མི་འདུག་ན་འགྲིག་གི་མེད་པའི་གི་རྣམ་འགྱུར་སྟོན་ཡ་རེད་བ། འདི་ངེད་ཀྱི་ལྷག་བསམ་ག་རེ་དགོས་འདུག་ནི་སྟོན་གི་ཡོད་ཟེར་ནས་ཞུ་གི་ཡོད། འདི་ལྟད་མོ་རེད་ད། ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ལྷག་བསམ་ཁྱེད་རང་ད་ལྟད་མོ་བཟོས་ད་ཟེར། འདི་ག་ས་ལྟད་མོ་བཟོས་ད་ཟེར། ད་འདི་འདྲས་ག་ས་སྤྱི་ཚོགས་ཆུང་ཆུང་ལ་རྙོག་དྲ་བཤད་ནས་འདི་ག་ས་རྙོག་དྲ་ནང་ལ་ཐིམ་ནས་མ་བསྡད་ཡ་ཟེར་ལབ་འདུག་རྙོག་དྲ་འདི་ལ་ད་ཐིམ་བསྡད་དགོས་མ་རེད་ད། ཨེགས་པོ་སི་བྱེད་དགོས་རེད་ད་དེ། འདི་ལྟད་མོ་རེད་ཟེར་ནས་ཞུ་བ་ཡིན། ཨ་ནི་ཡང་བསྐྱར་མི་མང་ཚོ་ལ་འབོད་སྐུལ་ཞུ་བ་ཅིག་ལ། དེ་ཤེ་པིན་གྱི་ལྟད་མོ་དེ་ག་པར་བསྟན་པར་བྱས་ན་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཟེར་ནས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས།